ཡིན། དེ་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་8པའི་ལས་ཉིན་བདུན་པའི་ཕྱི་དྲོར་བཀའ་ཤག་གི་ངོས་ནས་གྲོས་ཚོགས་ཀྱི་གྲུབ་ཆའི་ནང་ཇོ་ནང་གི་སྤྱི་འཐུས་ཁ་སྣོན་དང་ཁྲིམས་ཞིབ་པའི་འོས་ཆོས་དང་འབྲེལ་བའི་བསྐྱར་བཅོས་ཁྲིམས་འཆར་ཆེད་འདོན་གནང་སོང་། དེ་ཡན་ཆད་ཀྱི་འཕྲོད་བསྟེན་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་དང་སྤྱི་ཡོངས་ཀྱི་བགྲོ་གླེང་དུ་བཀའ་ཤག་གི་ལན་འདེབས་ཆ་ཚང་ཟིན་པ་ཡིན་ཞུ་ཡ་ཡིན། དེ་རིང་གི་ལས་རིམ་གསུམ་པ་ཁྲིམས་འཛིན་ལས་དོན། ཁྲིམས་འཛིན་ལས་དོན་དེ་རིང་བརྒྱད་པ་དང་པོ་རང་གི་ཐོག་ལ་ཕེབས་ཡ་ཡིན། སང་ཉིན་བརྒྱད་པ་གཉིས་པ་དང་གསུམ་པ་འཁུར་ཡ་ཡིན་ཞུ་ཡ་ཡིན། དེ་རིང་བརྒྱད་པ་དང་པོ་རང་གི་ཕེབས་ཡ་ཡིན། ནང་གསེས་ཀ་པ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཡིག་ཆ་31པ། ཁྲིམས་འཆར་འདོན་མཁན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག། དེ་ཡང་དེ་རིང་བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་སྙན་སྒྲོན་དང་བགྲོ་གླེང་གི་ལས་དོན་ཡོངས་སུ་རྫོགས་པ་མཇུག་སྒྲིལ་དང་འབྲེལ། བཀའ་ཤག་གི་ངོས་ནས་དེ་རིང་ཕྱི་དྲོར་ཚོགས་འདུའི་ཐོག་བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་བཅོས་ཁྲིམས་འཆར་གྱི་ཡིག་ཆ་ཨང་31ཆེད་འདོན་གནང་བའི་ནང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་གཤམ་གསལ། དང་པོ་ཁ་པ་རྙིང་མ་དང་བཀའ་བརྒྱུད་ས་སྐྱ་དགེ་ལུགས་གཡུང་དྲུང་བོན་བཅས་ལྔ་པོ་རེ་རེ་ནས་འོས་བསྡུ་བྱས་པའི་སྤྱི་འཐུས་གཉིས་རེ། ཚིག་བརྗོད་གསར་པ། འགོ་བརྗོད་དེ་རང་འཇགས། དེའི་འགོ་བརྗོད་འོག་མ་དེ་རང་འཇགས། བསྐྱར་བཅོས་ཚིག་བརྗོད་དང་པོའི་ཁ་པ་རྙིང་མ་དང་བཀའ་བརྒྱུད་ས་སྐྱ་དགེ་ལུགས་ཇོ་ནང་གཡུང་དྲུང་བོན་བཅས་དྲུག་པོ་རེ་རེ་ནས་འོས་བསྡུ་བྱས་པའི་སྤྱི་འཐུས་གཉིས་རེ། དོན་ཚན་63པ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཉིས་པའི་ཁ་པ། ཁྲིམས་ཁང་ཞིག་ནང་ལོ་5འི་རིང་མུ་མཐུད་ཁྲིམས་དཔོན་གྱི་ལས་ཁུར་བྱས་མྱོང་བའམ་ཡང་ན་ཉུང་མཐར་ལོ་10འི་རིང་ཁྲིམས་རྩོད་མཁས་པའི་གྲས་སུ་ཚུད་པ་བཅས་ལ་མ་གཏོགས་འོས་བབ་ཡོད་པ་མ་ཡིན། འོན་ཀྱང་བཅའ་ཁྲིམས་འདི་ཉིད་ལག་ལེན་འགོ་འཛུགས་བྱས་པ་ནས་བཟུང་ལོ་30འི་རིང་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་བསྐོ་གཞག་དགོས་རིགས་ནང་གསེས་འདིའི་ཆ་རྐྱེན་ཁག་ལ་བསྟུན་གནང་མི་དགོས། བསྐྱར་བཅོས་ཚིག་བརྗོད་འགོ་བརྗོད་དེ་རང་འཇགས། གཉིས་པའི་ཁ་པ། ཁྲིམས་ཁང་ཞིག་ནང་ལོ་5འི་རིང་མུ་མཐུད་ཁྲིམས་དཔོན་གྱི་ལས་ཁུར་བྱས་མྱོང་བའམ་ཡང་ན་ཉུང་མཐར་ལོ་10འི་རིང་ཁྲིམས་རྩོད་མཁས་པའི་གྲས་སུ་ཚུད་པ་བཅས་ལ་མ་གཏོགས་འོས་བབ་ཡོད་པ་མ་ཡིན། འོན་ཀྱང་བཅའ་ཁྲིམས་འདི་ཉིད་ལག་ལེན་འགོ་འཛུགས་བྱས་པ་ནས་བཟུང་ལོ་40འི་རིང་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་བསྐོ་གཞག་དགོས་རིགས་ནང་གསེས་འདིའི་ཆ་རྐྱེན་ཁག་ལ་བསྟུན་གནང་མི་དགོས་ཞེས་འདི་སྙན་སྒྲོན་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་སྙན་སྒྲོན་ཞུས་པ་དང་ལྷན་དུ་ཨ་ནི་ཇོ་ནང་ཡང་བཅུག་དགོས་ཡ་འདི་ཆོས་ཚོགས་སྐབས་12པའི་སྐབས་ལ། ཨ་ནི་ཐག་གཅོད་འདི་གཞིར་བཟུང་བྱས་བྱས་འཛིན་སྐྱོང་གིས་འདི་འཁྱེར་ཡོང་ཡོད་ཞེས་ཞུ་ཡ་དང་། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་འདི་ག་འདི་ཡར་སླེབས་ཡ་གི་ཆེད་དུ་ཨ་ནི་ཚོགས་ཆུང་གིས་ག་རེ་འཁྱེར་བ་འདི་བསྐྱར་དུ་ཨ་ནི་བཀའ་ཤག་གིས་རང་འཇགས་འཁྱེར་ཡོད་ཞེས་ཞུ་ཡ་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བཙུགས་པའི་གི་ཚོགས་ཆུང་དེའི་སྙན་ཐོ་ནང་ཡོད་པ་རང་འཇགས། སྲིད་སྐྱོང་མཆོག་གིས་དེ་རིང་གྲོས་ཚོགས་སུ་བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་འཆར་དེ་ངོ་སྤྲོད་གནང་འཕྲལ་སྤྱི་འཐུས་ཁག་ཅིག་ནས་དགག་པ་གནང་ཡང་མང་མོས་རྒྱབ་སྐྱོར་ཐོག་བརྗོད་པ་དང་པོའི་ཐོག་ཕེབས་སྐབས་སྤྱི་འཐུས་ཁག་ཅིག་གིས་ཁྲིམས་ཞིབ་པའི་འོས་ཆོས་དང་འབྲེལ་བའི་བསྐྱར་བཅོས་ཁྲིམས་འཆར་གྱི་ནང་དོན་དེ་ཉིད་དེ་སྔ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་དང་དེ་འབྲེལ་ཁྲིམས་སྒྲིག་ཁག་ལ་བསྐྱར་བཅོས་ཀྱི་འཆར་ཟིན་ཚོགས་ཆུང་གིས་གྲོས་ཚོགས་སུ་བསྣམས་ཕེབས་པའི་ཚིག་བརྗོད་དང་གཅིག་པ་བསྣམས་དགོས་དོན་སོགས་སྲིད་སྐྱོང་མཆོག་ལ་དྲི་རྩད་ནན་པོ་གནང་སོང་། བཀའ་ཤག་གི་ཁྲིམས་འཆར་ཡིག་ཆ་31པའི་ནང་གསེས་གཉིས་པ་རེད། སྒྲིག་གཞི་དོན་ཚན་སྒྲིག་གཞི་63པ་དེ་ལ་མཐའ་གཅིག་ཏུ་དགག་བྱ་ཞུ་ཡིན། དེ་རྒྱུ་མཚན་ག་རེ་བྱས་ནས་ཡིན་ལབ་ན། ང་ཚོ་ཟླ་བ་6གི་སྔོན་ལ་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་ངོས་ནས་ད་ག་རང་འཁྱེར་བསྡད་ཡོད་རེད། ཡིན་ན་ཡང་བཀའ་ཤག་སྐབས་དེ་དུས་བཟོ་བཅོས་སྒྲིག་གཞི་བཏོན་ནས་ཆེད་དུ་གཏོར་བའི་བཟོ་ལྟ་འདྲ་བོ་ཞིག་བྱས་ནས་མི་འདྲ་བ་ཞིག་བཟོས་སོང་། དེ་འདྲ་ཡིན་དུས་ད་ལྟ་ཟླ་བ་6སོང་བའི་རྗེས་ལ་ཁ་སང་ངོ་མ་མ་འགྲིག་ཡ་ད་ལྟ་འགྲིག་པ་ག་རེ་བྱས་བཞག་རེད། 63པའི་དེ་ཁ་སང་ད་ལྟའི་བཀའ་ཤག་གིས་འཁྱེར་ཡོང་བ་དེ་དེའི་སྔོན་ལ་ཚོགས་ཆུང་གིས་འཁྱེར་ཡོང་བ་དེ་གཅིག་པ་གཅིག་རྐྱང་རེད་ཤག་དེ་ཡིན་དུས་སྒང་ལ། ད་ལྟའི་བཀའ་ཤག་གིས་སྔོན་མ་འགྲོ་མ་ཐུབ་རྒྱུ་ཅིག་ད་ལྟའི་འགྲོ་ཡག་གི་ད་ལྟ་ག་རེ་ཟེར་བ་ད་དགོངས་པ་འགྲོ་ག་འདྲས་བཞེས་རེད། ལྷག་པར་དུ་འདི་སྔོན་ལ་འཁྱེར་བའི་སྐབས་སུ་ངས་གསལ་པོ་ཞུས་ཡིན། ང་རང་ཚོ་ཁྲིམས་སྒྲིག་ག་རེ་རེད། ད་སྲིད་སྐྱོང་འདྲ་བོ་ཡིན་ན་ཚོགས་གཙོ་གནང་མྱོང་མཁན་རེད། ཁྲིམས་སྒྲིག་ག་འདྲས་འདྲ་ཅིག་ཡིན་པ་ཡིན་ན་མ་ཡག་པོ་འདྲ་ཅིག་འགྲོ་བསྡད་དགོས་དུས་དེ་ལ་བཟོ་བཅོས་དང་བསྐྱར་བཅོས་འཁྱེར་ཡོང་དུས་རང་བཞིན་གྱིས་འཐོར་འགྲོ་གི་རེད། མི་གྲུབ་ཆ་ང་ཚོ་ཁྲིམས་སྒྲིག་བསྐྱར་བཅོས་བྱས་ལ་རྒྱབ་རྩ་ཅིག་ལོངས་དགོས་གོ་ར། དེ་ལོངས་ཡ་ལ་ཁ་འཐོར་འགྲོ་གི་རེད། དེ་འདྲ་ཡིན་དུས་སྐབས་དེ་དུས་ཚོགས་ཆུང་གིས་ད་ག་རང་འཁྱེར་ཡོང་བ་དེའི་སྒང་ལ་ལོ་གཉིས་སྣོན་པ་བརྒྱབ་རེད། ད་ད་ལྟ་ལོ་གཉིས་དེ་མར་བཅག་ནས་འཁྱེར་ཡོང་རེད། བཀའ་ཤག་གིས་གྲོས་ཚོགས་ཚོགས་དུས་སྔོན་མའི་དེའི་སྐབས་ལ་ཚོགས་ཆུང་གིས་བསྣམས་ཡོང་བའི་སྒང་ལ་བཀའ་ཤག་གིས་བཟོ་བཅོས་གྲོས་འཆར་ཅིག་འཁྱེར་ཡོང་བྱས་ཆེད་མངགས་བཀག་པ་རེད་ཅེས་གསུང་གི་ཡོད་རེད། དེ་རྩ་བ་ཉིད་ནས་མ་རེད། བཀའ་ཤག་གི་བཟོ་བཅོས་གྲོས་འཆར་འདི་གཟིགས་གནང་དང་རྣམ་པ་ཚོ། ཚོགས་ཆུང་གིས་ལོ་30་དེ་40ཕར་འགྱངས་བྱེད་དགོས་རེད་ཅེས་གསུངས་ཡོད་རེད། བཀའ་ཤག་གིས་འདི་ག་ལོ་གཉིས་ཅིག་བསྣན་པ། བསྣན་དགོས་རྒྱུ་མཚན་དེ་ཞུས་ཡོད། ག་རེ་ཟེར་ན་གྲོས་ཚོགས་བརྗེ་པོ་རྒྱག་པའི་སྐབས་དེ་ལ་འཁེལ་གྱི་འདུག་གྲོས་ཚོགས་དང་བཀའ་ཤག་གཉིས། འདི་བརྗེ་པོ་རྒྱག་པའི་སྐབས་དེ་ལ་འཁེལ་བ་ཡིན་ན། ཨ་ནི་ཁྲིམས་ཞིབ་པ་གསར་པ་བསྐོ་དགོས་ཀྱི་ཡོད་པ་ཡིན་ནའི་ཡང་ཡང་བསྐྱར་བཅའ་ཁྲིམས་བསྐྱར་བཅོས་བྱེད་དགོས་ཡ་གནས་སྟངས་ཅིག་ཆགས་ཀྱི་ཡོད་དུས་ཙམ་པ་ལ་གལ་སྲིད་ཆ་རྐྱེན་འདང་བ་མེད་པ་ཡིན་ན། ཨ་ནི་འདང་ངེས་ཀྱི་སྤྱི་ཚོགས་ནང་ལ་རག་གི་མེད་པ་ཡིན་ན། ཨ་ནི་དེ་བྱེད་དགོས་ཡོད་དུས་ཙམ་པ་ལ་བཀའ་ཤག་གི་བཟོ་བཅོས་གྲོས་འཆར་ལོ་གཉིས་བསྣན་ནས་ཡར་འཁྱེར་ཡོང་ཡ་འདི་གི་ཨ་ནི་འདི་ལ་དགག་པ་རྒྱབ་པ་དང་གནས་སྟངས་གང་ཡང་ཆགས་ཀྱི་ཡོད་མ་རེད་བ། ལོ་གཉིས་ཁྱད་པར་བཟོ་ཡ་དེ་གི་ག་རེ་ཁྱད་པར་བཟོ་གི་ཡོད་རེད། དེ་དགོངས་པ་བཞེས་དགོས་ཡ་གནས་སྟངས་གཅིག་རེད་བསམ་གྱི་འདུག་རྒྱུ་མཚན་དང་པོ་དེ། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ནང་ལོགས་ལ་ཁྲིམས་ཞིབ་པ་འོས་ཆོས་དེ་1991ནས་ཡོད་རེད་དེ། དེ་དུས་ཚོད་ཀྱི་ཆ་ནས་ཕར་འགྱངས་བྱས་རེད་མ་གཏོགས། ད་ལྟ་གི་ཁྲིམས་ཞིབ་མཁས་པ་ལ་དེ་ཚོ་དེ་གི་ཆ་རྐྱེན་དེ་བཅའ་ཁྲིམས་དང་པོ་གཏན་འབེབས་བྱས་དུས་ནས་ཡོད་རེད། དེ་ནས་ཡིན་དུས་ཁ་སང་ང་ཚོ་སྤྱི་ཟླ་3པ་གི་གྲོས་ཚོགས་གྲུབ་པའི་རྗེས་ལ། དེ་ནས་དཔལ་ལྡན་སྲིད་སྐྱོང་དང་ཚོགས་གཙོ་ཚོགས་གཞོན་གྱི་ངོས་ནས། ཁྲིམས་ཞིབ་པ་དང་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་དང་དེ་འདྲའི་འཚོལ་ཡག་གི་ཚོགས་ཆུང་དེ་ངས་གོ་ཐོས་ལ་བཙུགས་ཡོད་ས་མ་རེད། དེ་ནས་དེ་ད་ལྟའི་ཆ་ལ་དེ་འོས་ཆོས་རག་མ་རེད་ཟེར་ཡ་དེ་ཚོགས་གཙོ་ཚོགས་གཞོན་དང་སྲིད་སྐྱོང་གི་དགོངས་ཚུལ་ཙམ་ཞིག་རེད་མ་གཏོགས་པའི་གི་ཚོགས་ཆུང་བཙུགས་ནས་མ་རག་པའི་གནས་སྟངས་ཤིག་ཆགས་ཡོད་མ་རེད། འདས་པའི་ལོ་ཁ་ཤས་ནང་ལ་མ་བྱུང་མ་རག་པའི་གནས་ཚུལ་བྱུང་ཡོད་རེད་དེ། ད་ལྟའི་ཆ་ལ་དེ་འདྲའི་གནས་སྟངས་ཡོད་པ་དེ་དཔང་རྟགས་དང་རྒྱུ་མཚན་ཡོད་པ་རྩ་བ་ཉིད་ནས་ཆགས་ཀྱི་མི་འདུག་དེ་འདྲ་ཡིན་དུས་ད་ད་ལྟའི་གི་གནས་སྟངས་དེ་ལ་བཀའ་ཤག་དེ་ཀུན་སློང་ལ་དོགས་པ་ཡོད་ང་དེ་ཞུ་དགོས་རྒྱུ་མཚན་ག་རེ་བྱས་ནས་ལབ་ན། ད་ཁ་སང་སྔོན་མ་དེ་འདྲའི་བྱས་ནས་ཡག་མ་བྱས་བྱས་ནས་ཅིག་ག་ཡ་ད་ལྟའི་ཆ་ལ་ཁ་ཤས་ཀྱིས་ཁ་བྱས་ཁ་ཤས་ཁོག་བྱས་འདྲ་མི་འདྲ་བྱས་ནས་ཅིག་གནང་གི་འདུག་བསམ་བསམ་དེའི་གི་ཐོག་ནས་ད་ལན་འདི་ལ་མཐའ་གཅིག་ཏུ་དགག་པ་ཞུ་གི་ཡིན་ཞེས། དེ་ནས་ཚོགས་ཆུང་བཙུགས་ཡོད་ས་མ་རེད་བསམ་རེད་གསུངས་རེད། ཚོགས་ཆུང་མ་བཙུགས་པ་མ་རེད། ཚོགས་ཆུང་བཙུགས་ཡོད་རེད། བཀའ་ཤག་སྐབས་འདི་མ་སླེབས་ཀྱི་སྔོན་ནས་བཀའ་ཤག་སྐབས་གོང་མའི་གི་ཚོགས་ཆུང་བཙུགས་བྱས་ཨ་ནི་འོས་མི་རག་མ་སོང་ཟེར་ནས་གནས་སྟངས་གཅིག་ཆགས་ཡོད་རེད། བཀའ་ཤག་སྐབས་16པ་འདི་སླེབས་ནས་ཕྱི་ཟླ་11གི་ཚེས་2ལ་ཚོགས་ཆུང་བཙུགས་མཁན་དེ་སྲིད་སྐྱོང་གཅིག་པོ་མ་རེད། དེ་བཅའ་ཁྲིམས་དགོངས་དོན་བྱས་ནས་ད་ལྟ་ཁྲིམས་ཞིབ་པ་ཆེ་བ་མེད་དུས་ཙམ་པ་དཔལ་ལྡན་ཚོགས་གཙོ་ཚོགས་གཞོན་རྣམ་པ་གཉིས་དང་ཨ་ནི་སྲིད་སྐྱོང་ཚོགས་བྱས་ཚུགས་ཀྱི་ཡོད་རེད་མ་གཏོགས་ཅིག་འདི་འགན་དེ་སྲིད་སྐྱོང་གཅིག་པོ་ལ་ཡོད་མ་རེད། ཡིན་ནའི་ང་ཚོ་ཕར་ཚུར་གོ་བསྡུར་བྱས་རྗེས་ཕྱི་ཟླ་11གི་ཚེས་2ཉིན་མོ་འདི་ལ་བཀའ་བློན་ཟུར་པ་གསུམ་བཙུགས་པ་རེད། དེ་གའི་འོས་མི་རག་གི་མི་འདུག་ཟེར་ནས་སྙན་ཐོ་ཡར་འབྱོར་བ་རེད། དེ་འབྱོར་བའི་རྒྱུ་མཚན་ལ་ད་2021ནས་ཕྱིན་ད་ལྟ་བར་དུ་ད་2024འགྲོ་བསྡད་ཡོད་རེད། ལོ་གསུམ་འདིའི་ནང་ལོགས་ལ་ཨ་ནི་ཁྲིམས་དཔོན་ལོ་5བྱས་མྱོང་མཁན་དང་ཁྲིམས་རྩོད་པ་མཁས་པ་ལོ་10ཡོད་མཁན་བོད་པའི་སྤྱི་ཚོགས་ནང་སུ་བཏོན་ཡ་ཡོད་རེད། དེའི་བར་ལ་འགྱུར་བ་ག་རེ་ཕྱིན་ཡོད་རེད། དེ་འགྱུར་བ་གང་ཡང་ཕྱིན་ཡོད་མ་རེད། གང་ལྟར་ང་ཚོ་བོད་སྤྱི་པ་ལ་ཡ་བསམ་བློ་བཏང་ནས་བྱས་པ་ཡིན་ན་དམངས་གཙོའི་ཀ་བ་གསུམ་འདི་ཧྲ་ཏག་ཏག་བྱས་ཡ་སླེབས་ཐུབ་དགོས་ཀྱི་ཡོད་རེད། དེ་སླེབས་ཡག་གི་ཆེད་དུ་འཁྱེར་ཡོང་རེད་མ་གཏོགས་ཅིག་གི་གཞན་པ་བཀའ་ཤག་གི་འདི་ལ་ཡ་ཀུན་སློང་ལ་ཡ་དོགས་པ་ཡོད་གསུང་ཡ་དེ་ཀུན་སློང་ག་རེ་ག་རེ་དོགས་པ་དགོས་ཀྱི་ཡོད་རེད་ད། བོད་མིའི་སྒྲིག་འཛུགས་འདི་ཧྲ་ཏག་ཏག་ཅིག་ཡོང་རོགས་བྱེད་ན་བསམ་ནས། སྒྲིག་འཛུགས་གང་ཡོད་པ་འདི་གའི་ཚང་མ་ལོ་ཏག་ཏག་ཅིག་ཆགས་རོགས་བྱེད་ན་བསམ་ནས། འདིའི་གི་ཀུན་སློང་འདི་སྡུག་ག་རེད་ཟེར་ནས་གསུང་གི་ཡོད་པ་ཡིན་ན། ཨ་ནི་གནས་སྟངས་གཅིག་རེད། ད་དེའི་ཀུན་སློང་འདི་སྡུག་ག་མིན་པ་ཡིན་ན་ཨ་ནི་བཀའ་ཤག་ལ་ཀུན་སློང་སྡུག་ག་ག་རེ་ཡོད་རེད། ད་འདི་འཁྱེར་ཡོང་ཡ་དེ་ལ། ང་ཚོ་ཚགས་ཚུད་པོ་ཡོང་ཡ་གི་ཆེད་དུ་འཁྱེར་ཡོང་དགོས་རེད་མ་གཏོགས་ཅིག་གི་གཞན་པ་འདི་མ་རེད་ཟེར་ནས། འདུག་སེ་རེད། ད་ད་ལྟའི་ཆ་ལ་ཡ་ཅིག་དཔང་རྟགས་དང་རྒྱུ་མཚན་ཡོད་པ་ཟེར་ཡ་ཚོ་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ལོ་5ཁྲིམས་དཔོན་གནང་མྱོང་མཁན། ཁྲིམས་རྩོད་མཁས་པ་ལོ་10གནང་མྱོང་མཁན་དེ་འདྲ་ཡོད་པ་ཡིན་ན་མིང་འདོན་གནང་དང་ང་ཚོ་ཚོགས་ཆུང་ཡང་བསྐྱར་བཙུགས་ཆོག་གི་རེད། དེ་དཀའ་ངལ་ཡོད་མ་རེད། ཡིན་ནའི་མི་རག་གི་ཡོད་མ་རེད། ཐེངས་མ་གཉིས་བྱས་ནས་མི་རག་གི་ཡོད་མ་རེད། དེ་ཡིན་པའི་སོང་ཙང་ད་དུས་ཚོད་ཕར་འགྱངས་དེ་བཀུར་འོས་སྤྱི་འཐུས་ཚོགས་ཆུང་རང་ནང་ལ་ཡོད་རེད། ཁ་སང་སྤྱི་འཐུས་ལྷན་ཚོགས་ཚོགས་ཆུང་རང་ནང་ལ་ཡོད་རེད། ཚོགས་ཆུང་རང་གི་རྒྱབ་གཉེར་བྱས་ནས་ཚིག་ད་ག་རང་བསྣམས་ཕེབས་ཡོད་རེད། ད་ཚོགས་ཆུང་གི་ཁྱི་ཞེ་ཆོས་ད་ག་རང་ལ་དགག་པ་སྐྱོན་གྱི་ཡིན་གསུང་བ་ཡིན་ན་དེ་དོ་བདག་སོ་སོ་སོ་གི་རང་དབང་རེད་བ། ཡིན་པ་ཡིན་ནའི་རྒྱུ་མཚན་དེ་ཡང་དག་མ་རེད། དེ་ག་དུས་བཙུགས་པ་རེད། ཚོགས་ཆུང་ཐེངས་གཉིས་བཙུགས་ཡིན་གསུང་ཡ་དེ། དེ་བྱས་ནས་ཨ་ནི་ད་ལྟ་དེ་འཁོད་ཡག་གི་ཐོག་ལ་ད་རག་གི་མ་རེད་གསུངས་ནས་རྣམ་པ་གསུམ་གྱི་གསུང་བཙུགས་ཀྱི་ཡོད་གསུང་བ་རེད། རྣམ་པ་གསུམ་པ་གི་ཐོག་ནས་ཨ་ནི་གོ་ཐོས་འདྲ་བོ་བྱུང་ནས་ད་ང་ཚོ་རག་གི་མ་རེད། ད་ཚོགས་ཆུང་བཙུགས་གི་མ་རེད་གསུངས་ནས་གནད་དོན་སྤྱི་ཟླ་3པ་ནས་ད་ལྟ་བར་དུ་བྱུང་བ་རེད་པས། ཡང་ན་ད་སྔོན་མ་མ་རག་དུས་རག་གི་མེད་པ་གཞི་བཞག་བྱས་ནས་བྱུས་པ་རེད། 2021གི་སྤྱི་ཟླ་3པའི་ནང་ལོགས་ལ་དེ་ཞུ་གི་ཡོད། བཀའ་ཤག་འདི་སླེབས་ནས་བཀའ་ཤག་སྐབས་16པ་སླེབས་ནས་སྤྱི་ཟླ་11གི་ཚེས་2ཉིན་མོ་འདི་ལ་ཚོགས་ཆུང་བཙུགས་བྱས་བཀའ་ཟུར་རྣམ་པ་གསུམ་ཡོད་རེད། བཀའ་ཟུར་རྣམ་པ་ཚོ་གིས་དུས་ཚོད་ངེས་ཅན་འདི་སྤྲད་པའི་ནང་ལོགས་ནས་ཨ་ནི་ཡར་ཕྱག་བྲིས་གནང་བྱས་ཨ་ནི་རག་གི་མི་འདུག་འོས་མི་རག་གི་མི་འདུག་བྱས་བྱས་ཕྱག་བྲིས་གནང་བཞག་པ་འདི་དགོས་ཀྱི་ཡོད་པ་ཡིན་ན་རྣམ་པ་ཚོ་གཟིགས་ཡ་ཡོད་རེད། ཚོགས་དྲུང་ལ་ཕུལ་ཆོག་པ་བྱས་བྱས་ནས་འདི་ཞུ་ཡ་ཡིན། དེའི་རྗེས་ལ་ཡ་ད་ཐབས་ཤེས་ཁོ་རང་བྱས་ཡོད་མ་རེད། ག་རེ་ཟེར་ན་གནས་སྟངས་ལ་འགྱུར་བ་ཕྱིན་མེད་པའི་སོང་ཙང་དཔལ་ལྡན་ཚོགས་གཙོ་སྦྲེལ་པོ་གཉིས་ཀས་ང་ཚོ་འདི་བཙུགས་དགོས་ཀྱི་འདུག་ཚོགས་ཆུང་བཙུགས་དགོས་འདུག་གསུང་མཁན་བྱུང་མ་སོང་། ངས་ཕར་ཞུ་ཡ་གང་ཡང་བྱུང་མ་སོང་། ད་ལྟ་བར་དུ་གནས་སྟངས་འདུག་སེ་རེད་ཞེས་ཞུ་ཡ་ཡིན། སྲིད་སྐྱོང་མཆོག་གིས་སྐབས་དེར་སྤྱི་འཐུས་རྣམ་པའི་དྲི་བར་ལན་འདེབས་ཁྲོད་ཁྲིམས་ཞིབ་པ་བསྐོ་གཞག་གི་གནད་དོན་དང་འབྲེལ་སྐབས་སྔོན་མའི་བཀའ་ཤག་སྐབས་དང་ལྷག་དོན་སྐབས་16པའི་བཀའ་ཤག་སྐབས་ཏེ་སྔ་ལོའི་ཕྱི་ཟླ་11པའི་ནང་ཁྲིམས་ཞིབ་པའི་འོས་མི་འདེམས་སྒྲུག་ཚོགས་ཆུང་ཆེད་འཛུགས་གནང་ཡོད་ཀྱང་མི་འགྲོ་རག་མེད་པ་དང་། དེ་བཞིན་ཇོ་ནང་སྤྱི་འཐུས་དང་འབྲེལ་བའི་བསྐྱར་བཅོས་ཁྲིམས་འཆར་བསྣམས་ཕེབས་པ་དེ་ཡང་ཆོས་ཚོགས་སྐབས་12པའི་གྲོས་ཆོད་ནང་གསལ་བསྣམས་ཕེབས་ཡོད་པ་གསུངས་སོང་། ཇོ་ནང་ལ་སྤྱི་འཐུས་སྐབས་89ཟེར་ཡག་གི་ཁྲིམས་འཆར་དེ་ལ་དགག་པ་ཞུ་གི་ཡོད། ཨ་ནི་དགག་པ་རྒྱབ་དགོས་ཡག་གི་རྒྱུ་མཚན་ཞུས་པ་ཡིན་ན། སྤྱིར་བཏང་ཇོ་ནང་ཟེར་དུས་ཙམ་པ། ཨ་ནི་ཇོ་ནང་གི་ནང་ལོགས་ལ་ཇོ་ནང་ཏཱ་ར་ནཱ་ཐ་ལ་སོགས་པ་གཙོ་བོ་བྱས་པའི་གི། ཨ་ནི་སངས་རྒྱས་བསྟན་པ་སྤྱི་དང་། ཨ་ནི་བྱེ་བྲག་ཏུ་ང་རང་ཚོ་བོད་གངས་ཅན་ལྗོངས་ལ་ཨ་ནི་བཀའ་དྲིན་ཆེན་པོ་དང་བྱས་རྗེས་བཞག་མྱོང་མཁན་གྱི་སྐྱེས་ཆེན་ག་ལ་གང་འཚམ་ཡོད་རེད། བྱས་ཙང་ང་རང་སོ་སོ་སྒེར་འདྲ་བོ་ཡིན་ན་དེ་ཚོ་ལ་ཧ་ཅང་གི་དགའ་མོས་བྱེད་མཁན་གྱི་གང་ཟག་ཅིག་ཆགས་བསྡད་ཡོད། ཡིན་ན་ཡང་ད་ལྟའི་ཆ་ལ་འདྲ་བོ་ཡིན་ན་ཨ་ནི་ད་དམིགས་ཡུལ་ག་རེ་ཡིན་མིན་ལ་མ་ལྟོས་པའི་ཐོག་ནས་གང་ཟག་ཁག་ཅིག་གི་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་ལྟ་བུ་གི་དུས་ཚོད་ཅིག་ལ་ཨ་ནི་འཛིན་སྐྱོང་བཀའ་ཤག་གི་ཁྲིམས་འཆར་དེ་འདྲ་བོ་ཅིག་འཁུར་ཡོང་བ་དེ་ཨ་ནི་དུས་ཀྱི་ཆ་ནས་ཡིན་ན་རེད། ཁོར་ཡུག་གི་ཆ་ནས་ཡིན་ན་རེད། ཨ་ནི་འོས་པོ་དང་འཚམ་པོ་མི་འདུག་ལྷག་པར་དུ་འཛིན་སྐྱོང་བཀའ་ཤག་གི་ང་རང་ཚོ་ད་ལྟའི་གི་ཁོར་ཡུག་གི་གནས་སྟངས་ལ་ཁོར་ཡུག་གི་གནས་བབ་ལ་འགན་མ་ཁུར་གི་དེ་འདྲས་ཀྱི་མཐོང་སོང་། བྱས་ཙང་ཨ་ནི་ཁྲིམས་འཆར་དེ་ལ་དགག་པ་ཞུ་གི་ཡོད། ཇོ་ནང་དང་འབྲེལ་བའི་གནས་ཚུལ་འདི་ད་ལོ་མང་པོ་ཞེ་པོ་ཅིག་ལྷག་བསྡད་པ་འདི་ང་ཚང་མ་ལོ་མཁྱེན་མཁྱེན་པ་རེད། ད་འདི་རྒྱབ་ལོགས་གནས་ཚུལ་དང་དེ་ཚང་མ་ལོ། དོ་བདག་དེ་ལངས་བསྡད་མཁན་དེ་ཚོགས་གཙོ་ཡིན་པའི་སྐབས་ནས་ཕྱིན་ནས་གནས་ཚུལ་བྱུང་བསྡད་ཡོད་རེད། ད་ད་གིན་ཞུས་པ་ཡིན། ང་ཚོའི་གི་གཞི་རྩ་བཞག་ས་དེ་ཨ་ནི་ཆོས་ཚོགས་ཐེངས་12པའི་སྐབས་ལ། ཆོས་ཚོགས་ཐེངས་12འདི་ནང་ལོགས་ལ་ད་དེ་དེ་སྔོན་ལ་ཇོ་ནང་པའི་གི་རེ་འདུན་མང་པོ་ཅིག་ཞུས་ཡོད་རེད། ཆོས་ཚོགས་12པའི་གི་གྲོས་ཆོད་འདི་ནང་ལོགས་ལ་ཇོ་ནང་བ་དེ་ཨ་ནི་ལྟ་གྲུབ་ཀྱི་ཐོག་ནས་རེད། དེ་ཚོའི་ཐོག་ནས་རང་རྐྱ་འཕེར་བའི་གི་ཆོས་བརྒྱུད་ཅིག་རེད་བཞག་ཟེར་ནས་ཐག་གཅོད་དེ་གནང་ཡོད་རེད། ད་འདི་ལ་གཞི་བཞག་ནས་ཨ་ནི་ཆོས་བརྒྱུད་རང་རྐྱ་འཕེར་བ་ཅིག་ཆགས་ཀྱི་ཡོད་པ་ཡིན་ན་ཨ་ནི་སྤྱི་འཐུས་ཀྱི་ཐོབ་ཐང་དེ་གཅིག་མཚུངས་ཅིག་དགོས་ཀྱི་ཡོད་པ་ཅིག་བཀའ་ཤག་གིས་མཐོང་ནས་ཨ་ནི་དེ་ཡར་འཁྱེར་ཡོང་བ་རེད་ཟེར་ནས་དེ་ཞུ་གི་ཡོད། བཀའ་ཤག་གི་བསྐྱར་བཅོས་ཁྲིམས་འཆར་དེའི་བརྗོད་པ་གཉིས་པ་དང་གཏན་འབེབས་ལས་རིམ་སང་ཉིན་གནང་གི་ཡོད་པ་རེད། སྤྱིར་དེ་རིང་གྲོས་ཚོགས་ཀྱི་ཕྱི་དྲོའི་ཚོགས་འདུའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་འཕོ་འགྱུར་གྱི་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཚོགས་ཆུང་གི་ལས་བསྡོམས་དང་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་གྱི་བརྗོད་པ་དང་པོའི་ཐོག་ཕེབས་ཡོད་པ་དང་། དེ་བཞིན་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་གནས་བབ་དང་འབྲེལ་བའི་ཁྲིམས་བཟོའི་ལས་དོན་ཁག་ཅིག་ཕེབས་ཡོད་ཀྱང་། གསོ་བ་རིག་པའི་ཁྲིམས་བཟོའི་ལས་དོན་དེ་གྲོས་ཚོགས་ཚོགས་དུས་རྗེས་མར་ཕར་འགྱངས་གནང་ཡོད། ཕྱོགས་མཚུངས་དེ་རིང་ཉིན་རྒྱབ་ཀྱི་གྲོས་ཚོགས་ཚོགས་དུས་ཐོག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ལས་བསྡོམས་ཐོག་བགྲོ་གླེང་ཁྲོད་སྤྱི་འཐུས་ཁག་ཅིག་ནས་དེ་སྔ་གྲོས་ཚོགས་ཐོག་བཀའ་བློན་བསྐོ་གཞག་ཐུབ་པའི་ལམ་ཁ་བཟོས་ཟིན་པ་དང་འབྲེལ། སྲིད་སྐྱོང་མཆོག་ནས་ད་ལན་བཀའ་བློན་གྱི་འོས་མི་བསྣམས་ཕེབས་རྒྱུའི་ཐད་དྲི་བ་ཕེབས་པར། སྲིད་སྐྱོང་མཆོག་གིས་རྒྱུ་མཚན་གསུམ་ལུང་འདྲེན་གྱིས་བཀའ་བློན་འོས་མི་བསྣམས་རྒྱུའི་འཆར་གཞི་མེད་པ་གསུངས་ཡོད། བཀའ་བློན་གྱི་མིང་ཐོག་ཐོག་ནས་ད་སྲིད་སྐྱོང་གི་འགན་མང་པོ་ཅིག་འཁྱེར་གྱི་ཡོད་རེད། སྡེ་ཚན་གཅིག་ལ་ལྷན་ཁང་གཅིག་ལ་བཀའ་བློན་མེད་དུས་དེའི་གི་དཀའ་ངལ་དེ་ལས་བྱེད་ཚོས་ཤེས་ཀྱི་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་ལོ་གཅིག་དང་ཟླ་བ་7རྗེས་སུ་ཡོད་རེད། ཉུང་ཉུང་རྩ་བ་རང་ནས་མ་རེད། དེ་སོང་ཙང་ངས་དྲི་བ་དྲི་ཡས་དེ་ད་ད་ལྟ་མི་མང་གིས་དྲི་གི་ཡོད་མེད་ཆ་མ་བཞག་པའི་ཐོག་ནས་དངོས་ཡོད་གནས་སྟངས་ཀྱི་ཐོག་ནས་དེ་སྔ་ཡི་དཀའ་ངལ་ཡོད་ན་ད་ལྟ་ཡི་དཀའ་ངལ་ལབ་ན་རེད། དངོས་གནས་འཐུས་ཤོར་འགྲོ་བའི་གི་ལམ་ཁ་གཅིག་ཆགས་ཀྱི་ཡོད་རེད། ལས་བྱེད་རྣམ་པ་གིས་འབད་བརྩོན་ཞུ་གི་ཡོད། ངས་ངོས་འཛིན་ཞུ་གི་ཡོད། དེ་སོང་ཙང་དྲི་བ་དྲི་ཡས་དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལན་བཀའ་བློན་འོས་པ་འོས་མི་འཁྱེར་ཡས་ཀྱི་ཨ་ནི་འཆར་གཞི་ཡོད་དང་མེད། བཀའ་བློན་གྱི་ལས་གནས་སྐོར་དེ་འདི་སྲིད་སྐྱོང་གི་འགན་རེད། བཀའ་བློན་བསྐོས་དང་མ་བསྐོས་ཟེར་ཡ་དེ་འདི་སྲིད་སྐྱོང་གི་རང་དབང་རེད། དེ་སུ་གཅིག་ལ་བཙན་བཀའ་བཏང་ཡ་གང་ཡོད་མ་རེད། ག་དུས་བསྐོ་དགོས་ཀྱི་ཡོད་དང་མེད། ཨ་ནི་བསྐོ་ཡ་གི་མཐུན་རྐྱེན་དེ་ཆ་རྐྱེན་འདང་གི་འདུག་དང་མི་འདུག་དེ་ཚོ་ཚང་ཀ་དེ་ཚང་མ་ལོ། ད་གྲོས་ཚོགས་ཀྱི་ངོས་ནས་ཕྱི་ཟླ་3པའི་གི་གྲོས་ཚོགས་དེ་ནང་ལོགས་ལ་དམ་བཅའ་ཕུལ་ཡ་བཟོ་ཡོད་རེད། ཨ་ནི་བཀུར་འོས་སྤྱི་འཐུས་ཀྱིས་གསུང་ཡ་ལོ་གཅིག་དེ་ཕྱེད་ཀ་དེ་མང་པོ་རེད་གསུང་གི་ཡོད་རེད། དེ་བསྐོ་དགོས་ཀྱི་འདུག་མི་འདུག་དེ་སྲིད་སྐྱོང་རང་གིས་ཐག་གཅོད་ཀྱི་རེད་མ་གཏོགས་ཅིག་སུ་གཅིག་ལ་འགན་དབང་གང་ཡང་ཡོད་མ་རེད་ཟེར་ནས་དེ་ཞུ་ཡ་ཡིན། ད་ལྟ་བར་དུ་འཐུས་ཤོར་འགྲོ་བ་གང་ཡང་བྱུང་མེད། འོ་དེ་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས། བཀའ་བློན་བསྐོ་ཡ་དེ་སྲིད་སྐྱོང་གི་ལས་འགན་རེད། སུ་གཅིག་གིས་བཀའ་བཏང་ཆོག་གི་མ་རེད། དཔལ་ལྡན་ཚོགས་གཙོ་མཆོག་དེ་དྲི་བ་དྲི་གི་ཡོད་རེད་མ་གཞི་སུ་གཅིག་གིས་བཀའ་བཏང་གི་ཡོད་མ་རེད། དྲི་བ་དྲི་ཡས་དེ་སྤྱི་འཐུས་ཀྱི་འགན་རེད། དམངས་གཙོ་ནང་ལོགས་ལ་མི་མང་གིས་ཡང་དྲི་བ་དྲིས་ཆོག་གི་ཡོད་རེད། ད་རིང་ངས་དེ་དྲི་བ་དེ་དེ་སྔ་མི་མང་གིས་དྲི་བ་དྲིས་བྱས་གནས་སྟངས་དེ་རང་འཇགས་རེད། དེ་སོང་ཙང་གནས་སྟངས་རང་འཇགས་ཡིན་ཙང་ཨ་ནི་བཀའ་བློན་གྱི་འོས་མི་འོས་པ་འཁྱེར་སླེབས་ཀྱི་རེད་དང་མ་རེད་ལབ་ནས་དྲི་བ་དྲིས། བཀའ་བློན་བསྐོ་མི་བསྐོ་དེ་དཔལ་ལྡན་སྲིད་སྐྱོང་གི་དབང་ཚད་ཡིན་པ་དང་། ཁྱད་པར་དུ་ད་ག་རེ་བསྐོ་གཞག་བྱས་ན་གཞི་འཛིན་ཆ་ནས་དཔལ་ལྡན་སྲིད་སྐྱོང་ལ་དབང་ཚད་ཡོད་པ་100%་རེད། ཡིན་ན་ཡང་མང་ཚོགས་ནང་ལོགས་ནས་དཔལ་ལྡན་སྲིད་སྐྱོང་གིས་བཀའ་བློན་བསྐོ་གི་མི་འདུག་ཟེར་ལབ་གི་མི་འདུག་གྲོས་ཚོགས་ར་བའི་འཐུས་མི་གིས་བསྐོ་གི་མི་འདུག་ཁྱད་པར་དུ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་བཀག་བཞག་འདུག་ཟེར་སྐྱོན་བརྗོད་ལབ་གི་འདུག་དེ་ཡིན་དུས་དེ་རིང་འདིའི་སྡིངས་ཆའི་ནང་གསལ་པོ་བཟོས་ནས་བཀའ་བློན་བསྐོ་མི་བསྐོ་དེ་དབང་ཚད་ང་ལ་ཡོད། ངས་ད་ལྟ་བསྐོ་གི་མེད་ཟེར་གསལ་པོ་གསུང་རོགས་བྱེད་མ་གཏོགས། རྒྱ་ཆེའི་མང་ཚོགས་ཀྱིས་ཆོས་བརྒྱུད་སྤྱི་འཐུས་དེ་ཚོ་བཀའ་བློན་བསྐོ་མི་བྱེད་བཀག་བཞག་རེད་ཟེར་ཡོངས་གྲགས་བཟོ་གི་འདུག་ད་ད་ལྟ་བསྐོ་གི་རེད་མ་རེད་གསུང་ཡ་དེ་སྤྱི་བཏང་གི་ལས་རིམ་གྱི་ཐོག་ནས་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་འདུག་ད་ལྟ་ལས་རིམ་མང་པོ་ཞེ་པོ་ཅིག་ལྷག་བསྡད་ཡོད་རེད། ཨ་ནི་བཀའ་བློན་འོས་མི་བཏོན་པ་ཡིན་ནའི་དུས་ཚོད་ད་ཞེ་པོ་འགོར་ཡ་ཡོད་མ་རེད་དེ། ད་དངོས་ཡོད་གནས་ཚུལ་ནས་ག་རེ་ཆགས་ཀྱི་འདུག་ཟེར་ན། བཀའ་བློན་འོས་མི་བཏོན་ཡ་ལ་ཐོག་མ་ཉིད་ནས་སྲིད་སྐྱོང་གིས་ཁས་ལེན་བཞག་ཡོད། བཀའ་བློན་གཅིག་འོས་མི་བཏོན་པའི་སྐབས་ལ་གྲོས་ཚོགས་འདི་ནས་འཐུས་མི་ཁག་ཅིག་མར་བཞེངས་ནས་གྲུབ་ཆ་མ་ཚང་བ་བྱས་རྗེས་བཀའ་བློན་གྱི་འོས་བསྡུ་བྱེད་ཐུབ་ཡོད་མ་རེད། དེའི་གནས་སྟངས་གཅིག་རེད། ད་ད་ལྟའི་གནས་སྐབས་ལ་གྲོས་ཚོགས་ཀྱིས་བཀའ་བློན་དམ་བཅའ་ཕུལ་ས་ཀྱི་ལམ་ཁ་དེ་བཟོས་ཡོད་རེད། དེ་ཁས་ལེན་བྱེད་ཀྱི་ཡོད་མ་གཏོགས་གཅིག་གིས་འདི་ད་ལྟའི་གི་གྲོས་ཚོགས་བཀག་བསྡད་ཀྱི་འདུག་ཟེར་ནས་སུ་གཅིག་གིས་གསུང་གི་ཡོད་མ་རེད། དེ་རེད། གཅིག་ནས་ད་རིང་གི་འོས་མི་བཏོན་པ་ཡིན་ན་ཡང་གྲོས་ཚོགས་འཐུས་མི་ཚོ་ཡར་ལངས་ནས་མར་འགྲོ་བཞག་པ་ཡིན་ན། དེ་གི་ཡང་བཀའ་ཤག་དང་གྲོས་ཚོགས་བར་ལ་གདོང་ཐུག་ཐེབས་ས་རེད་བསམ་བསམ་འདྲ་བོ་གཅིག་དྲན་སོང་། གཉིས་ནས་ལོ་གཅིག་དང་ཕྱེད་ཀ་མ་གཏོགས་ལྷག་ཡོད་མ་རེད། ལོ་གཅིག་དང་ཕྱེད་ཀ་ནང་ལོགས་ལ་ད་ལྟ་ལས་གཞི་མང་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། ལས་གཞི་མང་པོ་འགྲོ་བསྡད་དུས་ཙམ་པ་བཀའ་བློན་གསར་པ་ཅིག་བསྐོས་པ་ཡིན་ན་བཀའ་བློན་འདི་གིས་ཡང་ལས་ཀ་འདི་རྒྱུས་ལོན་བྱེད་ཡ་ཁོ་རང་ལ་ཟླ་བ་གསུམ་བཞི་འགོར་འགྲོ་གི་རེད། ད་ལྟ་ལས་གཞི་འགྲོ་བསྡད་པ་འདི་ག་དེ་རྒྱུས་ལོན་བྱེད་དགོས་ཀྱི་རེད། ཡང་འདི་ལས་དོ་ཕོག་འགྲོ་ཡ་གི་ཉེན་ཁ་ཅིག་ཆགས་བསྡད་ཀྱི་འདུག་དེ་ང་ཚོ་ད་ལྟ་NDI གི་ལས་གཞི་མང་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེའི་གནད་དོན་དེ་གཅིག་རེད། གནད་དོན་གཞན་པ་གཅིག་དེ་ད་ལོ་གཅིག་དང་ཕྱེད་ཀ་ཙམ་མ་གཏོགས་ལྷག་མེད་དུས་ཙམ་པ་ལ། སུ་འདྲ་ཅིག་བཀའ་བློན་ལ་ཡར་སླེབས་པ་ཡིན་ནའི་གང་ལྟར་ཅིག་དགུང་ལོ་ཆུང་བ་འདྲ་བོ་ཕྱིན་པ་ཡིན་ན་སྐབས་གཉིས་བྱེད་ཡག་གི་འདོད་པ་ཡོད་རེད་བ། ད་ལོ་གཅིག་དང་ཕྱེད་ཀ་དེ་གི་སྐབས་གཅིག་རྩིས་འགྲོ་གི་ཡོད་དུས་ཙམ་པ་ལ། ཨ་ནི་དེ་སྔ་འབྲེལ་བ་བྱེད་ས་གི་དོ་བདག་ཚོ་གིས་ད་ད་ལྟ་མ་བཏོན་ན་འགྲིག་ས་རེད་ཟེར་ནས་གསུང་གི་འདུག་དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་སྲིད་སྐྱོང་གི་ངོས་ནས་ཡིན་པ་ཡིན་ནའི་ད་ལོ་གཅིག་དང་ཕྱེད་ཀ་མ་གཏོགས་ལྷག་ཡོད་མ་རེད། ལོ་གསུམ་དང་ཕྱེད་ཀ་ཞིག་འགྲོ་གི་འདུག་ལོ་གསུམ་དང་ཕྱེད་ཀ་ནང་ལོགས་ལ་ཡ། འགན་མང་པོ་འཁྱེར་བའི་རྒྱུ་མཚན་ལ་བརྟེན་ནས་ལས་དོན་ལ་འཐུས་ཤོར་ནི་གང་ཡང་བཏང་མེད། ཨ་ནི་ད་ལྟ་ལོ་གཅིག་དང་ཕྱེད་ཀ་ནང་ལོགས་ལ་ལས་དོན་མུ་མཐུད་ནས་འགྲོ་ཐུབ་ཀྱི་རེད་བསམ་པའི་གི་ད་དོན་དག་རྒྱུ་མཚན་གཙོ་བོ་གསུམ་ལ་བརྟེན་ནས་ད་རིང་འཁེལ་མེད་ཟེར་ནས་འདི་ཞུ་ཡ་ཡིན།